ཐལ། འདི་ཅི་དམ་བཅའ་རྟོགས་བྱའི་སྟོང་ཉིད་དེ་འགོག་བདེན་མ་རེད་ཟེར་བ་མ་ཡིན་པ། ཉན་རང་གི་རྟོགས་བྱའི་སྟོང་ཉིད་དེ་འགོག་བདེན་རེད་ཟེར་གྱི། ཨ་ཡ། ཉན་རང་གི་རྟོགས་བྱའི་སྟོང་ཉིད་དེ་ཆོས་འགོག་བདེན་ཡིན་པར་ཐལ། ཉན་རང་གི་རྟོགས་བྱའི་སྟོང་ཉིད་འགོག་བདེན་ཡིན་དགོས། གཉིད་སད་ཀྱི་དོན་དེ་སང་ཉིན་ནས་འབྱུང་གི་མེད། སྔོན་ནས་འབྱུང་དགོས་ན། གཉིད་སད་ཀྱི་དོན་དེ་སང་ཉིན་ནས་འབྱུང་གི་མེད། སྔོན་ནས་འབྱུང་ཉན་རང་གི་མངོན་སུམ་གྱི་རྟོགས་བྱའི་སྟོང་ཉིད་དེ་འགོག་བདེན་རེད། ད་ཐུར་ཟེར། ང་ཚོའི་མ་རྟོགས་རེད། ད་སྟོང་ཉིད་རྟོགས་ནོ་ཧ་ལས་ཀྱི་ཅུང་ཟད་ཀྱང་མེད། མེད་ད་སྐྱེ་བ་ཐོག་མ་མེད་པ་ནས་རྟོགས་རེད། ཁྱོད་ན་ཁྱེད་ཀྱི་རྟོགས་ལ་དེ་ནས་གཞན་པ་ཚོས་མི་རྟོགས། ཁྱད་པར་བ་ཟིན། རྒྱུ་འབྲས་ལ་རྟོགས། རྩ་བ་ཤེས་རབ་ལ་སློབ་སྦྱོང་བྱེད་རྒྱུ་འབྲས་རྟོགས་པ། རྟགས་ལ་བརྟེན་ནས། རྩ་བ་ཤེས་རབ་འོ་དེ་རྟགས་ལ་བརྟེན་ནས་རྟོགས་ན་རྟོགས་ཀྱི་ཆ། རྟགས་ལ་བརྟེན་ནས་མཐའ་དཔྱོད། མཐའ་ལ་བརྟེན་ནས་མཐའ་དཔྱོད་ཡང་རྟོགས། རྩ་བ་ཤེས་རབ་ལ་ཐུག་ཟིན། རྩ་བ་ཤེས་རབ་ལ་སློབ་སྦྱོང་བྱེད། རྩ་བ་ཤེས་རབ་ཀྱི་བསྟན་དོན་མཐར་ཐུག་གི་སྟོང་ཉིད་མ་རྟོགས་པ། རྩ་བ་ཤེས་རབ་ལ་སློབ་སྦྱོང་བྱེད། རྩ་བ་ཤེས་རབ་ཀྱི་བསྟན་དོན་མཐར་ཐུག་གི་གྱུར་པའི་སྟོང་ཉིད་དེ་མ་རྟོགས་པ། མཐའ་ཀུན་ཏུ་བྲལ་བའི་སྟོང་ཉིད། མཐའ་བྲལ་གྱི་སྟོང་ཉིད་དེ། དོན་དམ་བདེན་པ་མ་རྟོགས་པ། མ་རྟོགས་རེད། དོན་དམ་བདེན་པ་མ་རྟོགས་ར། དོན་དམ་བདེན་པ་རྟོགས་ན། བདེན་པ་མཐོང་བ་ལོག་པ་ཡིན་རེད་བ། རྒྱུད་བླ་མའི་སྐབས་སུ་དེ་དག་ངས་མཐའ་གཅིག་བྱ་བ། ད་ལྟ་ཆི་ཟེར་ན་ཅི་མི་ཤེས་གི། ད་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པའི་ཕྱིར། ད་ངས་ཅིག་ཟེར་བ་ངས་ཅིག་ཟེར་བ་ཞིག་དེ་ཡིན་དེ་འདི་རེད་བ། དེ་ནས་མདུན་གྱི་དམ་བཅའ་བའི་སྟོང་ཉིད་རྟོགས་པའི་ཕྱིར། མདུན་གྱི་དམ་བཅའ་བ་ཕ་མ་ལྟ་བུ་མ་རྟོགས་ཤིང་། ཕ་དང་མ་ལྟ་བུ། ཕ་མ་ལྟ་བུ་མ་རྟོགས་ཤིང་། གཞན་པ་དེ་ཚོ་མི་རྟོགས་ཨ། ད་དཔེ་ཆ་བ་དེ་ཚོ་མ་རྟོགས། སྔ་མ་དཔེ་ཆ་བ་དེ་ཚོ་མ་རྟོགས་ཟེར་གོ་ན། དཔེ་ཆ་བ་མིན་ནོ་དེ་ཚོ། ད་ཁོ་རེ་ཁོ་རེ་ཁྱད་པར་ཅན་ཅན་རེད་འདུག་ད་མདུན་གྱི་དམ་བཅའ་ཡོད་དོ། མི་རྟག་པ་ཕྲ་མོ་རྟོགས་ཤིང་། དང་པོ་རྣམ་པའི། མདུན་གྱི་དམ་བཅའ་ཡོད་དོ། ལས་འབྲས་ཡིན་ནོ། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་མོ་རྟོགས་པའི་ཕྱིར། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ལྟ་བུ། རིགས་པ་ཟེར་རིགས་པ་ཟེར། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ལྟ་བུ། ཁོ་འདི་ལྐོག་གྱུར་གྱི་བསྟན་དོན་འདྲ། སྦྱིན་པ་བཏང་བ་ལས་ལོངས་སྤྱོད་རྟོགས། གསུངས་པ་ནི་འཁོར་བ་ན་རྟེན་འབྱུང་ཁས་ལེན་རིགས་ལྡན་ཡིན་ཟེར་དགོས་མེད་ཡིན་ཟེར། དེ་ནས་ཅི། དེ་ནས་རྟགས་ལ་བརྟེན་པའི་སྒོ་ནས་བཅུ་དྲུག་མ་རྟོགས་པ། དེ་ནས་ འགྲོ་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 འགྲོ། ད་རེད། ངས་ཅིག་ཡ་ལ་ད་ན་རྟགས་ལ་བརྟེན་པའི་སྒོ་ནས་བཅུ་དྲུག་མ་རྟོགས་པ། རྟགས་ལ་བརྟེན་པའི་སྒོ་ནས་བཅུ་དྲུག་མ་རྟོགས་པ། རྟགས་ལ་བརྟེན་ནས་བཅུ་དྲུག་མ་རྟོགས་པར་ཐལ། རྟགས་ལ་བརྟེན་པའི་སྒོ་ནས་བཅུ་དྲུག་རྟོགས་རྒྱུ་མེད་ཡ། རྟགས་ལ་བརྟེན་ནས་བཅུ་དྲུག་རྟོགས་རྒྱུ་མེད་པའི་ཕྱིར་རྟགས་མ་གྲུབ་ཟེར། ཟེར་ན་རྟགས་ལ་བརྟེན་པའི་སྒོ་ནས་བཅུ་དྲུག་རྟོགས་རྒྱུ་ཡོད་པས། ཡོད་པས། བཅུ་དྲུག་རྟོགས་བྱེད་ཀྱི་རྟགས་ཡོད། བཅུ་དྲུག་རྟོགས་ཀྱི་མ་རེད། མ་རེད། རྟགས་ཀྱིས་སྤྲོས་བྲལ་མ་རྟོགས་ཟེར་དུས་རྟགས་ལ་བརྟེན་ནས་སྤྲོས་བྲལ་རྟོགས་པ་ཡོད་ཟེར། ཡོད་རེད་ལ། དང་པོ་མདུན་གྱི་དམ་བཅའ་ལ་ཟེར། བཅུ་དྲུག་རྟོགས་ཀྱི་ཁྱད་པར་ཚང་མ་ཡོད་ཟེར། འདི་རེད། མདུན་གྱི་དམ་བཅའ་བ་ ཆོས་ཅན། སྟོང་ཉིད་རྟོགས་པ་ཐལ། འདོད་ར། བཅུ་དྲུག་རྟོགས་ཀྱི་ཁྱད་པར་ཚང་མ།